རྣམ་པ་ཚོ་སླར་ཡང་ངེད་ཀྱི་བརྙན་ཐུང་བརྒྱུད་ལམ་ཡིད་བཞིན་ཨིན་ཕོ་ཊེག་ཐོག་ལ་ཕེབས་པ་ལ་བཀྲ་ཤིས་བདེ་ལེགས། བྱས་ཙང་ངས་དེ་རིང་ཀམ་པུ་ཊར་ཐོག་ནས་རོ་གཞས་ཀྱི་སྐད་དེ་གཞས་ནང་ལོགས་ནས་སྐད་དང་རོལ་དབྱངས་གཉིས་ཡོད་པ་ནང་ནས་ནི་སྐད་དེ་ག་འདྲ་བསུབ་དགོས་ཡོད་མེད་དེ་སྐོར་ལ་ཅིག་ཞུ་ཡ་ཡིན། རྣམ་པ་ཚོ་ལ་གཟིགས་རོགས་གནང་། དེ་རིང་ངས་རྣམ་པ་ཚོ་ལ་བརྙན་ཐུང་དེ་ག་རེ་ཐོག་ལ་ཡོད་ཞུས་པ་ཡིན་ན་རོ། རྣམ་པ་ཚོ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མང་པོ་ཅིག་དུས་ཆེན་ཁག་དང་མཛད་སྒོ་ཁག་ལ་འདུག་སོ། མང་པོ་ཅིག་གིས་རྒྱབ་ལོགས་ནས་གཞས་རོལ་ཆ་དེ་རྒྱབ་ལོགས་ནས་བཏང་། ཨ་ནི་དུས་གཞས་མང་པོ་ཞིག་བཏང་དགོས་རོ། གཞས་བཏང་དུས་ཙམ་པ་རོལ་དབྱངས་དེ་རྒྱབ་ལོགས་ནས་བཏང་དུས་ཙམ་པ་རོལ་དབྱངས་དེ་མཉམ་དུ་གཞས་དངོས་གནས་ཀྱི་སྐད་དེ་ཡོད་དུས་ཙམ་པ་སོ་སོ་གིས་དེ་ཟུར་དེ་བཏང་བས་ནས་གཞས་དེ་དུས་ག་ལ་བར་སྐད་བཙག་འཐུ་འདྲ་བོ་བརྒྱབ་ནས་ནི་གཞས་དེ་སྙན་ཆ་དེ་ག་ཙམ་ཡོང་གི་ཡོད་མ་རེད། གཞས་དེ་སྙིང་རྗེ་པོ་དེ་ག་ཙམ་མཐོང་གི་ཡོད་མ་རེད་བ། དེ་ཡིན་དུས་ཙང་རྣམ་པ་ཚོ་ལ་ནི། སྤྱིར་བཏང་གཞས་བཏང་པ་ཡིན་ན་དངོས་གནས་བྱས་ན་ཨིན་སྐད་ཐོག་ནས་ཤོད་པ་ཡིན་ན་ཊེ་རེག་ལ་ཞུ་ར། ཊེ་རེག་དེ་རྒྱབ་ལོགས་ནས་བཏང་། སོ་སོ་གི་སྐད་དེ་གཞས་ཀྱི་སྐད་མིའི་དེ་སྐད་དེ་སོ་སོ་དེ་ནས་འདུག་སེ་བཏང་པ་ཡིན་ན་གཞས་དེ་འདུག་སེ་སྙན་པོ་ཅིག་ཆགས་འགྲོ་གི་རེད་བ། དེ་ཊེ་རེག་མེད་པའི་རྐྱེན་གྱིས་ནི་གཞས་མཉམ་དུ་མཉམ་དུ་འདུག་སེ་བཏང་དུས་ཙམ་པ་དེ་གཞས་དེ་སྙན་པོ་ཅིག་དང་སྙིང་རྗེ་པོ་ཅིག་འདུག་སེ་མཐོང་གི་ཡོད་མ་རེད། ད་ངས་དེ་རིང་ངས་དམིགས་བསལ་གཞས་ཡོད་བཞིན་པ་དེ་ཊེ་རེག་ག་འདྲ་བཟོ་དགོས་ཡོད་མེད་དེ་སྐོར་ལ་ཅིག་ཞུ་ཡ་ཡིན་ར། དེ་རྣམ་པ་ཚོ་ལ་ཁེ་ཕན་ཡོད་རེད་བསམ་གྱི་འདུག་མ་འོངས་པ་རྣམ་པ་ཚོ་གཞས་ར་བ་ཞིག་བཏང་བས་ན་གལ་སྲིད་གཞས་དེ་ཕར་བསུབས་ནས་སྐད་དེ་ཕར་བསུབས་ནས་ནི་ཊེ་རེག་རོལ་དབྱངས་གཅིག་པོ་བཞག་པས་ན་སོ་སོ་དེ་ག་སྐད་དུ་ཟུར་བཏང་བྱས་ནས་གཞས་དེ་དུ་སྙན་པོ་ཅིག་ཆགས་འགྲོ་གི་རེད་བ། དེ་བྱས་ཙང་ཨ་ནི་ངས་གཞས་དེ་ཊེ་རེག་ག་འདྲ་བཟོ་དགོས་ཡོད་མེད། གཞས་དེ་ཕར་ག་འདྲ་བསུབ་དགོས་ཡོད་མེད། དེ་ངས་རྣམ་པ་ཚོ་ལ་ཅིག་ཞུ་ཡ་ཡིན། ད་དེ་ནས་ང་རང་ཚོ་གློག་ཀླད་ནང་ལ་ནི་གཞས་ནང་ནས་ཕར་གཞས་ཀྱི་སྐད་དེ་མི་ཡིས་བཏང་རྒྱུ་ཆོར་བ་སྐད་དེ་ཕར་བསུབ་ཡས་ལ་ནི་མཉེན་ཆས་གཙོ་བོ་ག་རེ་དགོས་རེད་ཞུས་པ་ཡིན་ན། ཨོ་ཌ་སི་ཊི་ལབ་ཞུ་བ་དེ། ཨོ་ཌ་སི་ཊི་ལབ་དེ་དགོས་རེད། ད་འདི་བརྒྱུད་ནས་ནི་སྐད་དེ་ཕར་བསུབ་རེད་བ། ཡིན་ནའི་སྐད་དེ་ཕར་བསུབ་དུས་ཙམ་པ་སྐད་དེ་བརྒྱ་ཆ་100་བརླག་གི་མ་རེད། ཡིན་ནའི་བརྒྱ་ཆ་ཕལ་ཆེར་50་60་ཅིག་བརླག་འགྲོ་གི་རེད། དེ་མཉམ་དུ་ལ་ཨ་ནི་རྒྱབ་ལོགས་ཀྱི་རོལ་དབྱངས་ཆོར་བ་མིའུ་ཟིག་ལབ་རེད་བ། དེ་ཏོག་ཙམ་ཞིག་འགྱུར་བ་འགྲོ་གི་རེད། ད་དེ་ཅིག་བརྒྱ་ཆ་100་ཏག་ཏག་ཅིག་བསུབ་ཐུབ་མ་རེད་ཞུ་ཡ་ཡིན་ར། ད་ང་ཚོ་དེ་གལ་སྲིད་ཁྱེད་རང་གི་གློག་ཀླད་ནང་ལ་ཨོ་ཌ་སི་ཊི་མེད་པ་ཡིན་ན་འདི་མར་དྲ་ཐོག་ནས་མར་ཕབ་ལེན་གནང་རོགས། ད་ང་དེ་སྔོན་ནས་དེ་ཡོད་ར། ད་དེ་ང་ཁ་ཕྱེ་ཡིན་ད་ར། དེ་ཁ་ཕྱེ་དེ་ག་ལ་དང་པོ། དུས་ཁ་ཕྱེ་དུས་ད་སོ་སོ་གི་གཞས་སྐད་བསུབ་པས་དེ་འདི་ན་ཚུར་ལེན་དགོས་ཀྱི་རེད་བ། ད་འདི་ནས་ང་ཕའིལ་ལ་ཕྱིན་ཕའིལ། དེ་ནས་ཨིམ་པོར་ཊི་བྱེད་ར་བ་ཨོ་ཌི་ཡོ། ནི་ང་གཞས་དེ་འདི་ཌེ་སི་ཊོབ་ལ་བཞག་ཡོད་རེད་བ། གཞས་དེ་འདི་ན་ཡོད། གཞས་འདི་ལེན་བྱེད་ར་བ། ད་གཞས་འདི་དེ་སླེབས་ཚར་སོང་། ད་ང་དེ་གཞས་དེ་གཅིག་བཏང་ནས་ལྟ་དགོས་རེད་བ། དང་པོ་ག་འདྲས་འདུག་ད་དེ་རོལ་དབྱངས་དེ་བྱེད་ར། ད་དེ་ང་ཡར་ཏོག་ཙམ་བཏང་གི་ཡིན་ད་རེད་བ། སྐད་དེ། དེ་ཡིན་དུས་ཙམ་པ་ད་ང་གཞས་དེ་རྒྱབ་ལོགས་དེ་གཞས་བཏང་རྒྱུ་དེ་ཕར་བསུབ་པ་ཡིན་ན། ད་འདི་ནང་ནས་གཞས་ག་ནས་བཏང་གི་འདུག་སོ་སོ་མགོ་ཚོས་པ་ཡིན་ན་བཏང་ས་དེ་ནས་ཅིག་གཞས་རྫོགས་ས་བར་དུ་འདུག་རྟགས་རྒྱབ་རོགས་ཨ། དེ་གཅིག་པོ་གཞས་བཏང་ས་དེ་གཅིག་པོ་ཕར་བསུབ་པ་ཡོད་རེད། ད་གལ་སྲིད་ཁྱེད་རང་འདི་ཧ་གོ་གི་མེད་པ་ཡིན་ན་འདི་ནས་ཕར་ཆ་ཚང་ཞིག་བདམས་རོགས་ཨ། གཞས་མགོ་ནས་རྐུབ་བར་དུ་ཆ་ཚང་ཞིག་བདམས། འདི་ནང་ནས་ཨ་ནི་གཞས་དེ་ཕར་བསུབ་བཞག་ན་འདི་ནང་ནས་འགྲིག་གི་རེད་བ། ད་འདི་མ་ཡིན་པ་བྱས་ད་ངས་ཚོད་ལྟ་ཞིག་ལྟ་དགོས་རེད་བ། དེ་ནས་ངས་ཆུང་ཆུང་ཞིག་བསུབ་དགོས་རེད་བ་གཞས་དེ། དེ་ནས་བྱས། འདི་བར་དུ་གཅིག་བསུབ་བཞག་གོ། བཟོས་པ་ཡིན་ན་འདི་ནས་འདི་བར་དུ་ཚུར་རྟགས་བརྒྱབ། དེ་མའུ་སི་དེ་མར་ལེན་རོ། འདུག་སེ་ཕར་འཐེན་བཞག་ན་ལག་པ་གཡས་ཕྱོགས་ལ། འདུག་སེ་འཐེན། ད་འདི་ནས་ཨེ་ཕེག་ལབ་ཅིག་དེ་སྒང་དེ་ལ་ཨེ་ཕེག་ནང་ལ་ཕྱིན་རོ། དེ་ནས་མར་མཐའ་མ་དེ་ལ་འོ་དེ་ལ་ཕེབས་དང་། དེ་ལ་དེར་Vocal Reduction and Isolation ལབ་ཅིག་འདི་ལེམ་གནང་དང་རོ། ད་འདི་སོ་སོ་ཨོ་ཀེ་ལེམ་བཞག་ན་འགྲིག་རེད། དེ་ག་རེ་ཡིན་པ་འདི་རང་འཇགས་བཞག་གནང་རོ། ད་འདི་དེ་ནས་འདི་བར་དུ་གཅིག་པོ་གཞས་བསུབ་ཚར། ད་ང་དེ་ནས་ཞིག་བཏང་གི་ཡིན་ད་གཞས་དེ། དེ་ནས། དེ་ད་དེ་ལ་གཞས་བསུབ་ཚར་འདུག་ཨ། ད་དེ་རྫོགས་འགྲོ་དུས་གཞས་བསུབ་རྒྱུ་དེ་ད་དེ་ནས་མ་བསུབ་རྒྱུ་དེ་སླེབས་ཀྱི་རེད། འདུག་བྱས་ནས་གཞས་འདུག་བསུབ་པ། ད་འདི་འོ་དེ་ནས་བསུབ་པ་ཡིན་ན་ང་དེ་ནས་ཐུགས་སུ་ཞིག་བསུབ་དགོས་རེད་བ། དེ་ནས་མར་འཐེན། ཡང་ཨེ་ཕེག་ནང་ཕྱིན་རེད་བ། འདི་ལ་རོ། Vocal Reduction and Isolation། ཨོ་ཀེ། ད་ང་དེ་ནས་བཏང་གི་ཡིན་ད། དེ་གུམ་སི་ནས་བཏང་བཞག་ཤོར་བ། དེ་ལ་གཞས་མི་འདུག་ཨ། ད་དེ་བསུབ་ཚར་དེ་རྒྱབ་དེ། ད་འདི་ནང་བཞིན་བྱེད་རོགས། ད་སོ་སོ་གིས་འདི་ནས་ཆུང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 ་འདུག་སེ་བསུབ་མ་དགོས་པ་བྱེད་རོགས། ཆ་ཚང་བསུབ་པ་ཡིན་ན་ད་ཡག་ཤོས་བྱུང་བ་ཡིན་ན་སོ་སོ་གིས་གཞས་ག་ནས་བཏང་གི་འདུག་དེ་ནས་འདུག་སེ་འཚོལ་ཐུབ་པ་བྱེད་རོགས། གཞས་ག་ནས་རྫོགས་ཀྱི་འདུག་དེ་འཚོལ་ཐུབ་པ་ཡིན་ན་འདུག་སེ་དེ་ནས་འདི་བར་དུ་འདུག་སེ་ལེག་བྱས། ཡང་དེ་ནས་གཞས་དེ་བསུབ། ཡང་འདི་འོག་དེ་ནས་འདུག་སེ་གནང་རོགས། འདུག་བྱས་ན་གཞས་ག་ལ་འོར་ད་གཞས་བསུབ་པ་དེ་ཡག་པོ་བྱུང་གི་རེད་ཞུ་ཡ། ད་འདི་གནང་མ་ཐུབ་པ་ཡིན་ན་ད་ལས་སླ་ཤོས་དེ་ག་རེ་ཞུས་པ་ཡིན་ན་འདུག་སེ་ཕར་འདུག་སེ་མེད་པ་བཟོས་རོགས། ངས་མགོ་ནས་གཅིག་ལེན་དགོས་རོགས་གཞས་དེ། ལས་སླ་ཤོས་དེ་འདི་མགོ་ནས་དང་པོ་ནས་བྱས་འདུག་སེ་རོགས། ཚང་མ་མར་འདུག་སེ་ལེག་གནང་རོགས། བདམས་རོགས། འདི་ནས་ཨེ་ཕེག་ནང་ཕྱིན། འདི་ལེམ་བཞག་ན་ད་འདི་ཆ་ཚང་ཅིག་ཆགས་འགྲོ་རོགས། དེབ་གཅིག་ལ་ད་ཆ་ཚང་ཅིག་དེ་གཞས་རྒྱབ་དེ་བསུབ་འགྲོ་གི་རེད། གཞས་རྒྱབ་དེ་བསུབ་དུས་ཙམ་པ་དེ་སྐད་དེ་ཡང་ཆ་ཚང་ཅིག་བརླག་གི་མ་རེད། བརྒྱ་ཆ་100་ཅིག་སྐད་ཏོག་ཙམ་རྒྱབ་ལོགས་ཅིག་གོ་ལ་མ་གོ་གསལ་ལ་མ་གསལ་དེ་ཅིག་བསྡད་བསྡད་ཀྱི་རེད་བ། ཨ་ནི་ང་ཚོའི་མདུན་ལ་འདུག་གཞས་བཏང་བཞག་ན་ཁྱེད་རང་གིས་གཞས་བཏང་མཁན་དེ་གིས་གཞས་བཏང་བཞག་ན་ཨ་ནི་ཕར་རྒྱབ་ཀྱི་སྐད་དེ་གོ་གི་མ་རེད་བ། ཨོ་ཡ། ད་དེ་ད་ང་གོ་དུ་བ་ཆེན་ཀི་མ་སི་ནས་ཅིག་བཏང་གི་ཡིན་ད་རོ། དེ་ད་དེ་སྐད་ཆ་ཡོད་མ་རེད། གཞས་ཚང་མ་བསུབ་ཚར་རེད་རྒྱབ་ལོགས། ད་དེ་ཁྱེད་རང་གིས་དེ་འགྲིག་འདུག་བསམ་གྱི་ཡོད་ན་ད་གཞས་དེ་ཕར་ཨེགས་པོར་ཊི་བྱེད་དགོས་རེད་བ། ད་གཞས་དེ་སེབ་བྱེད་དགོས་རེད་བ། གཞས་དེ་སེབ་གནང་ཡ་ཡིན་ན་ཨ་ནི་ཕའིལ་ནང་ཕྱིན། ཨེགས་པོར་ཊི་ནི་MP3་ད་ཝེབ་ཞེས་ཁྱེད་རང་ལ་ཕའིལ་དེ་རིགས་ག་རེ་དགོས་ཡིན་ན་འོ་དེ་ཚང་མ་དེ་ནས་བདམས་ཡ་ཞིག་འདུག་དེ་རིགས་ཁ་ཤས་ཤིག་ད་ང་དེ་MP3་བཟོས་ཡིན་ན་གཞས་དེ་MP3་བྱས། ཨ་ནི་འདི་ང་གཞས་དེ་མིང་ལ་ད་ང་ཅིག་བྲིས་ཤོག་ཨ། TTT་བཞག་ཤོག་དེ་ངས་ཌེསི་ཊོབ་ལ་སེབ་བྱེད་ཀྱི་ཡིན། ཨ་ནི་འདི་སེབ་ལེམ་བཞག་ན་ཨ་ནི་ཨོ་ཀེ། ད་ཕར་ཨེགས་པོར་ཊི་བྱེད་འགྲོ་རེད་བ། ད་འདི་མར་ཁ་རྒྱག་བཞག་ན། ད་འདི་ངས་TTT་ལབ་ཞིག་ལེན་མེད་འདི་ག་ལ་དེ་འདུག་ཨ། TTT། ད་ང་ཏིས་ཡས་བཏང་གིན་ད། བྱས་ཙང་འདུག་བྱས་ནས་གཞས་ད་ག་ལབ་དགོས་རེད། ཊེག་བཟོ་སྟངས་ཤོར་བ། དེ་འདི་ནང་ལ་ཨོ་ཌ་སི་ཊི་ལབ་འདི་ནང་ལ་འདུག་སེ་ལས་སླ་པོ་ཅིག་ཡོད་རེད། ཨ་ནི་འདི་ནང་ལ་ཁྱེད་རང་གིས་བཟོ་དུས་ཙམ་པ་ག་ལབ་དགོས་རེད། སྐད་དེ་བརྒྱ་ཆ་100་དེ་བཟོ་གི་མ་རེད། ཡིན་ནའི་མཉམ་དུ་ལ་མིའུ་ཛིག་ལབ་རེད་བ། རོལ་དབྱངས་དེ་ཏོག་ཙམ་ཅིག་འགྱུར་བ་འགྲོ་གི་རེད་ཞུ་ཡ་ཡིན་རེད་བ། ད་འདི་གལ་སྲིད་བཟོས་ཁྱེད་རང་དུས་ཆེན་ཁག་དང་མཛད་སྒོ་ཁག་ལ་འདུག་རྒྱབ་ནས་བཏང་། ཨ་ནི་སོ་སོ་གི་མདུན་ནས་འདུག་གཞས་དེ་དངོས་སུ་བཏང་པ་ཡིན་ན་གཞས་དེ་སྙིང་རྗེ་པོ་ཅིག་ཆགས་འགྲོ་གི་རེད། དེ་མིན་གཞན་གཞས་དེ་འདུག་ གཞས་དངོས་གནས་དེ་མི་དེ་བཏང་མཁན་དེ་གི་གཞས་ཡོད་རྒྱུ་བྱས་སོ་སོ་གི་མདུན་ནས་འདུག་བཏང་དུས་ཙམ་པ། གཞས་འདུག་སེ་བཙག་འཐུ་རོབ་ཅིག་བརྒྱབ་བྱས་ནས་གཞས་སྙིང་རྗེ་པོ་ཅིག་ཡོང་གི་ཡོད་མ་རེད། ད་ལྟ་དེ་ཊེག་བཟོས་པ་ཡིན་ན་འདི་རྣམ་པ་ཚོ་ལ་མཛད་སྒོ་ཁག་དང་དུས་ཆེན་ཁག་ལ་བཏང་ཡག་གི་ནི་བེད་སྤྱོད་ཆེན་པོ་ཡོང་གི་རེད། བྱས་ཙང་ཨོ་ཌ་སི་ཊི་དེ་མཉེན་ཆས་དེ་དེ་རེད། ད་ང་ཚོ་དབྱིན་སྐད་ཐོག་ནས་ཞུས་ཡོད་ན་open software ལབ་ཀྱི་རེད། open software, open source ཡང་མིན་ན་དེ་རིན་མེད་ཀྱི་ད་མི་སུས་བེད་སྤྱོད་བཏང་བཏང་བཏང་ཆོག་ཡས་ཀྱི་ག་ལབ་དགོས་རེད། དེ་ལ་དམིགས་བསལ་ཅིག་ལག་ཁྱེར་དང་དམིགས་བསལ་ཉོ་མི་དགོས་ཡས་ཀྱི་མཉེན་ཆས་ཅིག་རེད་ཞུ་ཡས་ཡིན། དེ་free software ཞུ་རོགས་ཡང་མིན་ན་open software ཨོ་ཌ་སི་ཊི་ལབ་དེ་ཀུ་ཤུ་རྟགས་ཅན་གྱི་གློག་ཀླད་ཡིན་ནའི་རེད། ཝིན་ཌོ་ལབ་ར་མའི་ཀྲོ་སོཕ་ཡིན་ནའི་རེད། དེ་གཉིས་ཀ་གི་ཐོག་ལ་ཕབ་ལེན་བྱེད་ཐུབ་ཀྱི་རེད་ཞུ་ཡས་ཡིན། རྣམ་པ་ཚོ་དེ་ངེས་པར་དུ་དེ་ཚོད་ལྟ་ཞིག་གནང་རོགས་གནང་། ཐུགས་རྗེ་གནང་།